སང་ཉིན་ཏེ་སྤྱི་ལོ་2022་ལོའི་ཟླ་བ་དང་པོའི་ཚེས་8། བོད་ཟླ་11་པའི་ཚེས་6་གི་ཉི་དྲོས་ནས་གནངས་ཉིན་ཏེ་ཚེས་7་གྱི་ཉི་དྲོས་བར་དུས་ཚོད་ངན་པ་འགོ་རྩོམ་ཡིན་ཏེ། ལྗོངས་སྨན་རྩིས་ཁང་གི་ལོ་ཐོར་འཁོད་གསལ། ཚེས་6་སྦྲུལ་གྱི་ལྔ་ཆ་5་ནས་ཚེས་7་སྦྲུལ་གྱི་ལྔ་ཆ་4འི་བར་དུས་ཚོད་ངན་པ་འགོ་རྩོམ་ཞེས་འཁོད། དེར་བརྟེན་དེ་རིང་འདི་ནས་ཆེད་དུ་དུས་ཚིགས་ངན་པ་ཟློག་བསྒྱུར་གྱི་ཟློག་པ་ཟབ་མོ་འགའ་ཞིག་ཀྱང་ཕུལ་ཡོད་པས། རྣམ་པ་ཚོས་གསན་གཟིགས་ངང་བགྲོ་གླེང་དང་གྲོགས་ཚོམས་སུ་སྤེལ་རོགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རང་ཉིད་དཔལ་མཆོག་ཐུགས་རྗེ་ཆེན་པོའི་ཐུགས་ཀ་ནས་འོད་ཟེར་ལྗང་ཁུས་སྤྲོས་པས་དམ་ངན་དམེ་ཁ་ཐམས་ཅད་བཟློག་པར་གྱུར། ཨོཾ། ཧོར་ཐོག་དམེ་ཁ་དམ་ངན་ཐམས་ཅད་ཟློག། ཨོཾ་ར་ལ་ར་ལ་མ་ཧཱ་དགྲ་བོ་ནཱ་ཊ་ནཱ་སྲོག་ལ་བེ་ཤུ་བྷྱོ། དམེ་ཁ་ངན་པ་བྷྱོ། དམེ་ཁ་ངན་པ་དགྲ་བོ་མཱ་ར་ཡ། ཐུམ་ཐུམ་ཀི་ཀི་པི་པི་ཏྲི་ཧྲི་བྷྱོ་བྷྱོ་ཟློག། རྒྱ་ཡི་དམེ་ཁ་ཟློག། གི་ཁྲམ་ཆུ་ཟློག། རྒྱ་ཁ་ཡེར་ཡེ་ཟློག། ཟློག་ཁ་མར་མེ་ཟློག། ནད་ཟློག། ཡམས་ཟློག། དགྲ་ནད་ཟློག། ཆུ་ནད་ཟློག། དུག་ནད་ཟློག། རྐུན་ནད་ཟློག། དམག་ནད་ཟློག། ཉི་མ་ཕྱོགས་བཞི་ཉི་གསུམ་མཚོན་ལ་འཆང་བའི་དགྲ་བོ་ཐམས་ཅད་པི་པི་ཏྲི་ཧྲི་ཐུམ་ཐུམ་ཁྱེད་ཀྱིས་བྷྱོ་བྷྱོ་ཟློག། བྷྱོ་ཟློག། བཅོམ་ལྡན་འདས་དཀར་ལྷ་ཚོགས་རྣམས། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེའི་སྨོན་ལམ་མཐར་ཕྱིན་པས། བདག་གིས་གསོལ་བ་བཏབ་པ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་ཐམས་ཅད་བདེ་གྱུར་ཅིག། རྒྱུ་ཕྱིར་ཡོན་ཏན་འཁོར་བཅས་ཀྱིས། ཆག་ཆེ་ཉམ་ང་བཟློག་ཏུ་གསོལ། སྨོན་ལམ་མཚན་མ་ངན་པ་ཟློག། རྟགས་དང་རྟེན་འབྲེལ་ངན་པ་ཟློག། གྲ་སྒྲིག་བསམ་སྦྱོར་ངན་པ་ཟློག། ལྟས་ངན་81་ཟློག། ཡེ་འབྲོག་360་ཟློག། ནད་རིགས་40་ཟློག། བགེགས་རིགས་80000་ཟློག། དུས་མིན་འཆི་བ་རྣམས་ཀྱིས་ཟློག། ཡིད་ཀྱི་འདུན་དུ་ཡོད་པ་ཟློག། མིག་གི་གྲི་རུ་ལོང་བ། དཔྲལ་བའི་ཕྱི་དུ་འཁོད་པ་ཟློག། ཕུབ་མའི་དུ་གྲི་ལོང་བ་ཟློག། མི་ལ་ནད་དུ་གཏོང་བ་ཟློག། ཕྱུགས་ལ་གོད་ཁ་བྱེད་པ། གནམ་གྱི་དར་ཁ་ཐེབས་པ་ཟློག། ས་ཡི་དུག་མདའ་ཡོད་པ་ཟློག། མེ་ཁ་སྤར་ཁ་ངན་པ། བགེགས་དང་དཔུང་གྲི་ལོང་བ་ཟློག་ཏུ། ཨོ། དཔལ་ལྡན་རྡོ་རྗེ་ལྷ་མོ་ནི། དྲག་མོ་སེང་གེའི་གདོང་པ་ཅན། ཡེ་ཤེས་མེ་ཡི་འོད་ཟེར། སེང་གེའི་གདོང་ཅན་ལྷ་མོར་འདུད། ཨ་ཀ་ས་མ་ར་ཛ་ཤཱནྟ་ར་ས་མ་ར་ཡ་ཕེ། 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 མཁའ་འགྲོ་མ་སེང་གེའི་གདོང་པ་ཅན། ཁྱོད་ཀྱིས་རིག་སྔགས་བཟླས་པའི་མཐུ་དང་ནུས་པ་ལ་བརྟེན་ནས། བདག་ཅག་དཔོན་སློབ་འཁོར་དང་བཅས་པ་རྣམས་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། བར་དུ་བྱེད་པའི་རྐྱེན། མདོར་ན་བཀྲ་མི་ཤིས་པའི་ཕྱོགས་རིས་ངན་པ་ཐམས་ཅད་ཕྱིར་ཟློག་པར་གྱུར་ཅིག། ཁྲོས་མ་འབར་བའི་ཚོགས་རྣམས་ཀྱིས། དགྲ་བགེགས་བྱད་མ་ཐམས་ཅད་ནི། ལུས་ངག་ཐ་བའི་རྡུལ་དུ་རློག། རྣམ་ཤེས་ཆོས་ཀྱི་དབྱིངས་སུ་ཟློག། ཁྱོད་ཀྱིས་རིག་སྔགས་བཟླས་པས། གནོད་བྱེད་མ་ལུས་ཞི་བ་དང་། ཅི་བསམ་ཡིད་བཞིན་འགྲུབ་པ། བཤད་སྒྲུབ་བསྟན་པ་རྒྱས་པར་མཛོད།